ཡ་ཡང་ཁ་ཕྱོགས་རེད། ད་འགྲོ་པ་ཞིག་རེད་ཤི་གི། བཀྲ་ཤིས་བདེ་ལེགས་ཨ་མ་ལགས། བཀྲ་ཤིས་བདེ་ལེགས། ཨ་མ་ལགས་ཉིན་མོ་ཁ་ལག་བཟོས་ཏེ་བཞག་ཐབ་ཚང་གི་ཟིག་དོག་ལོ་བྲེ་ས་གཏོང་བ་ལ་ཁྱེད་རང་ཚོ་དེ་ཅ་པལ་ཀའོ། It's ཨག་ཨག་ག་རེ་ཅ་པལ་མིང་ག་རེ། It's ཨག་ཨག་ཨག you know. སྐོར་ར་བྱེད་དུས་གང་ཡ་རེད། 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 ཡག་པོ་ཞིག་ནས་ས་ཆ། ཕྱི་རྒྱལ་ལ་ཅི་རེད། སྐོར་ར་བྱེད་དུས་གང་ཡ་རེད། ཨ་ཅེ་ཨ་མ་གི་ག་ག་གི་བསྐུར་འདུག་ཨ་ཅེ་ཁ་སང་བསྐུར་ཚར་ཟེར་ཏེ། སྐོར་ར་བྱེད་དུས་ང་ཏིང་ཀ་ཙུ་ཙུ་གྱོན་ནས་བསྐོར་གི་ཡོད་ཡོད། དང་པོ་ཨ་མ་ག་ལེ། ང་གོ་གོང་ལ་སྐའོ་དེ་འདྲེ། སྐའོ་མ་ད། ང་ལེབ་ལེབ་ནི་ལ་ང་གོན་མེད། ཅེ་ཅིག་གྱོན་འགྲོ་སྟ་རོ། ཕེ་ཝ་རི་ཊི་ཆགས་ཚར། གྱོན་ནས་སྤུས་ཁོ་ར་མེད། ཕེ་ཝ་རི་ཊི་ཕེ་ཝ་རི་ཊི་ཆགས། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་བི་ཌིའོ་འདི་ག་རེ་ལབ་པ་ཡིན་ན། ཁ་སང་ང་ཁྱེད་རང་ཚོ་ཧ་གོ་བ་རེད། ལ་དྭགས་འགྲོ་རེད། ང་ལ་དྭགས་འགྲོ་ཚུར་སླེབས་དེ་བི་ཌིའོ་སྟོན་པུ་ར་ཕྱིན་རོ། ད་དུང་ཨ་མ་ལྟར་ད་ངས་བི་ཌིའོ་ཁ་ཤས་ཅིག་ང་ལམ་པ་ལམ་པ་ནས་ཁོ་ར་སྟོན་ཚར། ངས་བི་ཌིའོ་ཁ་ཤས་ཤིག་ཨ་མ་ལྟ་འདུག་ར། ཨ་མ་ལྟ་ཧང་གོ་ར་སང་འདུག་ར། ཨ་ནི་ཅིག་ག་ལ་ང་ན་ཨ་འདྲ་ཕྱིན་ར། ཨ་མ་ཡི་ཁ་ཅིག་ག་འགྲོ་ཡོད་ལ། ཁ་ཅིག་ག་སྐྱ་བ་ས་འགྲོ་ཡོད་ལ། སུ་སུ་དེ་འདྲ་འདུག་ཅེ་ན་ཡོད་འདུག་ལ། ཁ་ལོ་ཞི་ན་ཚོགས་དེར་ཆ་ན་ཁ་ཅིག་གི་ལ་ཡོད། ད་ཧུ་དེ་ཨ་མ་ཡོད་ཨ་སྐྱེ་བ་ཤི་བ་ཤ། རྗེས་ལ་ཚུར་སླེབས་ཨ་ནི་བི་ཌིའོ་བླུག་བླུག་བྱེད་རོ། ཨ་ནི་ཨ་མ་གི་ཨ་མ་ལྟ་ལ་ད་ག་ཅིག་ཡོད་པའི་བྲོ་བ་ཆེན་པོ་འདུག་ལ། ཅིག་ག་ལ་ས་ཆ་དེ་ཚོ་ལྟ་དགོས་ཡོད། ཨ་ནི་ཅིག་ག་ལ་དགོན་པ་ཨོ་ཨ་མ་གི་ཕེ་ཝ་རི་ཊི་ར་ས་ཆ་ས་ཆ་དེ་འདྲ་ལ། ད་ང་རང་མོ་ག་འདྲ་ཡོད་ནས་དགོན་པ་གནས་མཇལ་ས་དེ་འདྲ་ཡོད་ན་ཨ་མ་གི་ཕེ་ཝ་རི་ཊི་ཆགས་ཚར། ད་འོ་དེ་ཨ་མ་ཁ་ཚ་ད་ག་རེ་ལ་དྭགས་ནང་ལ་འོ་ཀོ་མཇལ་རོ། ད་ཨ་མ་བྱས་ཨ་མ་གྲོགས་མོ་བྱས་ད་དེ་མང་པོ་ཞིག་འདུག་ད་ང་མང་པོ་མ་ལབ་ཡོད་ཐོག་རོ། ད་ཨ་མ་གི་ལབ་བཅུག་རོ། ཨ་མ་བཤད་དཔེ་མང་པོ་འདུག་རོ། བི་ཌིའོ་ལྟ་གེ་ལྟ་གེ་ཤི་མ་ཤི་ལབ་ཡོད་འདུག་ར། ད་དེ་རིང་ཁྱོད་རང་ཚོ་དེ་བི་ཌིའོ་ནང་ལ་ཨ་མ་ཁོ་རང་འདུག་སེ་ཌའི་རེག་ལབ་བཅུག་ཡོད་ད་ལོ། ཁྱོད་རང་ཚོ་ཡག་པོ་ཞིག་ཉན་རོགས་བྱེད། རེད་མ་རེད། ཁ་ས་ས་ན་ཤི་ན་འགྲིག་གི་འདུག་ཡོད་མ་རེད་ལེ། ཁོ་ཚོ་གང་ཚ་སྒུག་བསྡད་ཤག་ལེ། ཁོ་ཚོ་གང་ཚ་ཁོ་ཚོ་གང་ཚ་སྒུག་བསྡད་ཤག་ལེ་ད། Oh, subscribe. Yes. Okay, it's okay, yeah. It's okay, yeah. I will do day and night, yeah. It's okay. I have many, many time to subscribe. Yes. Especially. འོ་དེ་ད་ང་ཚོ་ད་ཨ་མ་འགྲོ་ཡ་ད་ཀེམ་ར་དེ་ཌའི་རེག་ཨ་མ་ཚོ་འགྲོ་ད། One, two, three. ད་ཨ་མ་ཅིག་ལབ་ད། ད་དེ་སྔས་དེ་ལ་ང་ཚོ་ལ་དྭགས་ག་ཅིག་ལྟ་འདུག་ག་ལ་ཨ་མ་གི་ཞུ་ལབ་དོ། ཞུ་ལབ་དོ་ནས། ད་དང་པོ་འདི་ཅི་ལབ་ད་མ། ལ་དྭགས་སྔོན་མ་ཨ་མ་གི་ག་འདྲས་ཡོད་རེད་བསམ་སོང་། ད་དེ་ལ་དྭགས་ལ་འདུག་ལ་དྭགས། འགྲོ་མྱོང་མེད་ཨ་མ། ད་ཅི་འགྲོ་མྱོང་མེད། ལ་དྭགས་སྔོན་མ་ང་རྒྱལ་བ་རིན་པོ་ཆེ་དུང་དཀར་དབུ་འབྱེད་ལ་ཅིག་གནང་སོང་། འོ་དུས་དུ་ང་སླེབས་འགྲོ་ཕྱིར་ད། ཨ་ནི་ང་ཡང་འགྲོ་ར་མ་ས། ཨ་ནི་ལ་དྭགས་འགྲོ་མ་མྱོང་། ལ་དྭགས་འགྲོ་མྱོང་ཡོད་མ་རེད་བསམ་མ། ནི་ཁ་སང་ངེད་ཀྱི་བི་ཌིའོ་ནང་ན་ལ་དྭགས་འདི་མ་ཅིག་སྟོན་འདུག་ག་འདྲས། ལ་དྭགས་འགྲོ་མྱོང་མེད་ར། ལ་དྭགས་ལ་དུ་ང་ཁ་སམ་ལ་གས། ལ་དྭགས་ལ་ར། དགོན་པ་འདི་ཡོད་བསམ་མ་ས། ཅིག་ས་ཆ་ད་དགོན་པ་རེ་རེ་གཉིས་རེ་ད་ཡོད་རེད་བསམ་གོ་ད། བོད་པ་ཡོད་ར་ཡ། བོད་པ་ག་བ་ཡིན་ན་དགོན་པ་ཡོད་ག་ར། གུ་རུ་རིན་པོ་ཆེ་སྒྲོལ་མ་ད་ཡོད་ག་ར། ཨ་ནི་ལ་དྭགས་ལ་དུ་ར་ཅིག་ས་ཆ་སྟོང་པ་འདྲ་བོ་ཅིག་ཡོད་ཡ། བྱེ་ཐང་ལུང་པ། ཨེ་འདྲ་འདྲ་བོ་ཅིག་མཐོང་ས། ཨ་ནི་སྐྱབས་སུ་མཆི་རྒྱལ་བ་རིན་པོ་ཆེ་དུང་དཀར་ཅིག་དཔེ་མོ་ནང་ཕེབས་འདུག་ཨ། ད་དགོན་པ་ད་ཡོད་ག་ར། བོད་པ་དེ་ཚོ་ནང་ག་རེ་དེ་ལ་ད་བོད་པ་དཔེ་ཡག་པོ་འདུག་ལབ་འདུག་ཨ། འདི་ཅག་ནང་པ་དཔེ་ཡག་པོ་ར། ཆོས་གནང་པོ་ར། དེ་བྱེད་དུས་ད་ང་བཅས་འགྲོ་མྱོང་ཡོད་མ་ར། ང་རང་སོ་སོ་མི་སུ་ཡིན་ན་སུ་བསམ་ཚུལ་ཁ་ཁ་ར། རེད། ངས་ལ་དྭགས་འོ་འདི་བསམ་ས། ཨ་ནི་ད་རྗེས་ལ་ཁ་ཤས་ལ་གས། རྗེས་ལ་ཁ་ཤས་ལ་གས། ཁྱོད་ལ་དྭགས་འགྲོ་ར། ལ་དྭགས་འགྲོ་ར། ད་ལ་དྭགས་འགྲོ་དུས་དང་པོ་དེ་ནི་ད་པ་རི་པ་རི་པ་རི་བྱས་ནས་བསྟན་གྱི་འདུག་དང་པོ་ལམ་ཁ་དེ་ཡོད་སྐད་ཆ་ཞིག་ད་ཕར་སི་ང་ཚོ་འགྲོ་སོང་ལམ་ཁ་དེ་ནི། ལམ་ཁ་དེ་མཐོང་ར་དེ་ད་ང་པུ་ར་ར། ཨ་མ་མ་མ། ཁྱེད་ཚོ་ཕར་འགྲོ་ནས་ཚུར་མ་སླེབས་བར་དུ་ར། ང་དགོན་པ་ལ་འགྲོ་རུ་འགྲོ་ཟེར། ཚིག་ལ། ཧ་ལ་ས། ལམ་ཁ་མཐོང་ར། ལ་དྭགས་གནས་སྐོར་ས་དང་དེ་ཚོ་ད་དྲན་གྱི་མི་འདུག་ད་ལམ་ཁ་ཞེད་སྣང་ཚ་རེད་ཀྱི། ལམ་ཁ་དེ་ལ་ལྟ་ན་ད་དངོས་གནས་བསམ་ལ་ས། ང་ནི་ར་སོ་ཁ་རྒྱ་རི་རྒྱ་ཚེ་སྒྲོལ་མ་རྒྱ་རི་རྒྱ་ཚེ་མི་ཁ་དྲ་ཐོག་གཅིག་རྒྱ་ཡིན། རྗེས་ལ་ང་སླེབས་འདུག་ག་ངའི་ཨ་མ་ལ་ཕོན་ཅིག་བཏང་སོང་། གཞན་པ་ཀོན་འདི་སྐོར་མི་འདུག་ཀོན་ཊེག་དེ་ནས་ཕར་ཕོན་བཏང་ན་ནི་ཀོན་ཊེག་མི་འདུག་ཨ། ཨ་ནི་ཝ་ཊི་སེབ་ནང་ལ་སྐད་ཆ་བཤད་ནའི་ལས་མི་འདུག་ཨ། མིག་ལ་ལམ་ཁ་དེ་ཤར་བསྡད་འདུག་ཨ། ཨ་མ་ཡ་ཡུ་རྔམ་དྲག་རེད་འདུག་ཨ་ཡ། ད་ཁ་ཅོག་རེད། སོ་ཁ་རྒྱལ། སྒྲོལ་མ་རྒྱལ། མི་ཁ་དྲ་ཐོག་རྒྱལ། ད་འདི་གསུམ་རེད། ལམ་ཁ་འདི་མ་ཞིག་མི་འདུག་ཨ། འདི་གསུམ་རྒྱལ་འདི་དེ་རེད། ཉི་མ་རྟག་པར་དགོན་པ་གྱུར་གྱུར། དཔའ་མོ་ཨ་བུ་ག་མ་དཔའ་མོ་ཨ་བུ་ག་མ་མི་འདེ། སེམས་ཅན་ཐམས་ཅད་ཨ། ད་ལ་དྭགས་འགྲོ་མཁན་སུ་ཡིན་ཚང་མ་མགོ་བདེ་ལམ་འགྲོ་ཡོང་བ་ཤོག་ལབ་ནས་སྨོན་ལམ་བརྒྱབ་ནས་ནི་རྒྱ་གར་འགྲོ་དེ་ཡིན་པ། རྗེས་ལ་ཨ་ནི་ཧ་གོ་ས། ཨ་ནི། རྗེས་ལ་བི་ཌིའོ་གཞན་པ་མང་པོ་ སླེབས་ས། དེ་ནི་སླེབས་ས། ཨ་ནི་ལ་དྭགས་པ་ནི་སླེབས་ས། ཨ་ནི་ད་དངོས་གནས་དྲང་གནས་ལ་ས་ནི་ལ་དྭགས་པ་ཚ་བོ་འགྲོ་འདུག་ལ་དྭགས་པ་ནི་འགྲོ་འདུག་ད་ཁ་ལག་བཟོ་བཟོ་བྱེད་ལ་གྲོགས་ཆེན་ང་དེ་ཆུ་ཚོད་ 3། དེ་བཞག་ད་དེ་བཞག་ད་ཁོ་ཚོ་སྒུག་བསྡད་ཡོད་རེད། ཨ་མ་གིས་ག་འདྲའི་ལ་དྭགས་ང་ཚོ་ལ་དྭགས་འགྲོ་རྒྱུ་དེ་ག་ཅིག་ཨ་མ་ག་འདྲའི་ཕིལ་བྱེད་ཤག་ག་འདྲའི་ཚོར་བ་སླེབས་ཤག་ལ་དྭགས་དེ་ག་འདྲའི་འདུག་ལབ་ནས། ང་ག་ནས་ནང་འགྲོ་སི་ལ་གས། ང་འདི་ནང་འགྲོ་སི་ང་། འདི་ཡོ་ན་ཁ་རེ། མཆོད་རྟེན་ཞིག་ད་ཡ། མཆོད་རྟེན། མཆོད་རྟེན་མཐོ་པོ་ཞིག་ད་ཡ། ཤཱནྟི་སྟུ་པ་ཧ་གོ་ས། དངོས་གནས་ཨོམ་ཤཱནྟི་སྟུ་པ་རེད་ཤག་ད་དེ་ད་ར་ཡ། དེ་ཅི་ར། ངོ་འདི་ང་ཡ་ཡུལ་ནང་འགྲོ་སི་ར་དངོས་གནས་སུམ་ལ་ས། གཞན་པ་དགོན་པ་ཚང་མ་ད་ནང་འགྲོ་ཡ་ཡིན་ག་ར། ད་ཤཱནྟི་སྟུ་པ་ལ་ཡི་དེ་ད་ཨ་ནི། རྒྱལ་བ་བྱམས་པ། ཡས། ལ། རྒྱལ་བ་བྱམས་པ་ག་བ་ཡོད་རེད་གོ། རྒྱལ་བ་བྱམས་པ་སྐུ་ཆེན་པོ་དེ་ལེན་པས། གླེ་ལ། སྐུ་ཆེན་པོ་དེ་ལེན་པ། སྐུ་ཆེན་པོ་དེ། འོན་ཏེ་ནུབ་ར་ཝེ་ལི་ལ་ཡོད་རེད། གླེ་ལ་མ་རེད། གླེ་ལ་མ་རེད། གླེ་མ་རེད་ད་གླེ་ལོ་གླེ། གླེ། གླེ་ལ་ཡོད་མ་རེད། གླེ། ཤཱནྟི་སྟུ་པ་དེ་གླེ་ལ་ཡོད་རེད། ཤཱནྟི་སྟུ་པ་དེ་ང་ཡ་ཡུལ་ནང་འགྲོ་སི་ར་ཡ། ཨ་མ་དངོས་གནས་དཔེ་ནང་འགྲོ་སི། འདི་ནས། གནས་དཔེ་མང་པོ་འདུག་ཨ། དགོན་པ་ག་འདྲ་སྙིང་རྗེ་མོ་དེ་འདྲ་འདུག་དགོན་པ་འདྲ་གནས་མང་པོ་བསྐོར་ཡོད་འདུག་ཨ་ནི་དགོན་པ། དགོན་པ་གཅིག་ལ་གཅིག་ཨ་མ་ཚ་བོ་དཔེ་འགྲོ་དང་དངོས་གནས་སོང་དགོན་པ་དེ་འདྲ་བཏང་ཡོད་རེད་ག་བ་བསམ་གི་རེད་ཡ་འདྲ། ཚང་མ་བོད་འགྲོ་རི་སྒང་ལ་ཡོད། ཕ་ཡུལ་ལ་སླེབས་ཀྱི་འགྲོ་ཤོག་ཨ། Oh, I think, yeah, one day we are going to Ladakh, to Leh, you know? ངས་རྒྱབ་ལ་སྦག་སྦག་རྒྱབ་ལ། No, no, aeroplane, aeroplane. Aeroplane ལ་འགྲོ་ཡ་ཡིན་ལ་བསམ་ཡིན་ནའི་ཕར་ལ་དབུགས་ཟ་ཡོད་དུ་ད་ག་ཅི། No, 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 it's don't worry, be happy, you know. Inside healthy, healthy, outside healthy, healthy. ད་དེ་ཉི་མ་གཅིག་བསྡད་འོ་ལ་ས། གླེ་ལ་སླེབས་པ་དང་དེ། ཉི་མ་གཅིག་བསྡད་འོ་ལ་ས། ཉི་མ་གཅིག་ལྷོད་ལྷོད་ཕྱིན་བསྡད་རེད་ཤི་ཁ་ལ་ས་ལྷོད་ལྷོད་ཕྱིན་བསྡད་འོ་རེད། ཨ་ནི་ཁ་ཤས་ལ་ན་ཁ་ལོ་གས། ཨ་རག་ཡོད་ཨ་རག་ཨ་རག་སླེབས་པ་དང་ཨ་རག་ཁ་བཅོས་ཡོད་ཨ། ད་ང་ཚོ་ཨ་རག་དང་སྡུག་བསྔལ་དང་ཆང་དང་ད་རྫས་དང་ཤ་དང་དེ་ཚོ་པར་སྤངས་ཚར་བ་ད་རེད་མ་རེད། སྔོན་མ་ཐུགས་སྤྲོ་ལ་དེ་འདྲ་མང་པོ་བྱས་དགའ་བོ་ཡོད་ཨ། ད་སྤངས་ཚར་བ་སྤངས་ཚར་དུས། དེ་ནས་ད་ཡང་ཨ་རག་དེ་ཕ་གིར་སླེབས་དུས་ཡང་དོན་དག་གཅིག་འདུག་ཨ། དོན་དག་གཅིག་ཡང་དགོང་དག་ཐུག་དེ་ལས་རེད་ཁ་བཅོས་གཅིག་བཏུང་ཡས་རེད། གཞན་པ་དབུགས་དབུགས་འགག་ནས་ཡི་གེ་རིག་ན་དཔེ་ས། ཨེག་སའི་ཊིང་རྔམ་དྲག་དཔེ་འདུག་ད་དེ་ལམ་ཁ་དེ་ལ། གཅིག་ན་ག་བྱེད་ན་ར། མི་ཡར་སླེབས་ས་མ་རེད་ཡིན་མ་སླེབས་ས་མ་རེད་དཀོན་མཆོག་སྒྲོག་སྒྲ་སྒྲོག་སྒྲ་ད་ཕ་གཡུག་ཤོག་ཡོད་མ་རེད་ད། དངོས་གནས་དཔེ་མི་སྲིད་ཀྱི་བློ་ཁོག་ཏིས་མེད་ན་ད་ར། ར། ཨ་ནི་ལས་མ་རེད་ཤག་ར། So, Ladakh is very, ད་ཨ་མ་ག་ཅིག་འདི་བྱས་དང་། beautiful place. ཨ་མ་གིས་འདི་བྱས་རེད། ད་ལ་དྭགས་དེ་ཨ་མ་ག་ཅིག་བ་ཀེཊ་ལིསི་ནང་བླུག་ཡ་ར་ད། བ་ཀེཊ་ལིསི་ནང་ལ། Yes. བ་ཀེཊ་ལིསི་ནང་ག་ལ་རག་དགོས། ཧ་གོ་མ་དེ་ཡེ་སི་ཞུ་མི་དེ་འདྲ་རེད། བ་ཀེཊ་ལིསི་ལ་ན་ག་ལ་རག་དགོས། ད་དེ་འདྲ་འགྲོ་ལོ་བ་ཀེཊ་དུས་ཆ་སོ། དེ་ག་དེ་འདྲ་ཡིན་པའི་སྐད་ཆ་ད་བ་ཀེཊ་ལ་ན་དེ་ལ་འོ་ར། ཆུ་བླུག་ས་ཅིག་ལམ། བ་ཀེཊ་ལ་ན་བ་ཀེཊ་ལ་ན་བལ་ཏིང་། བལ་ཏིང་ཊའིཔ་Yeah, I know. ད་འོ་དེ་འདྲ་ཊའིཔ་འགྲོ་ད་འདི་ནང་ལ་དེ་ཚོ་བླུག་འདུག་ཙག་ཙིག་གི། འོ་དེ་འདྲ་འགྲོ་ད་ལ་དྭགས་དེ་འདི་ནང་བླུག་རྗེས་ལ་ད་འདི་འགྲོ་རེད། རྗེས་ལ་འགྲོ་ཡ་ཡིན་ལ་ཅོ། ད་ལ་དྭགས་འགྲོ་ཡ་ཡིན་ད་ཨ་མ་ཤོར་ཤོར་རེད་ཤག་ལེ། ཧ་ལོ་བེ། དཔེར་ན་མ་ལོ་ཡི་སར་འདུག་སྟ་ར་ཨ་མ། དཔེར་ན་མི་ཞིག་དགོན་པ་ལ་འགྲོ་འགྲོ་ལ་ནི་ར་ངེད་ལ་ལ་དྭགས་ལས་སར་ད། ཨོ་ལ་དྭགས་ད་ད་ཁོ་ར་འགྲོ་ཡི་ལེ་ད་ཨ་ནི་ཨ་མ་གི་གྲོགས་མོ་དེ་ཚོ་མཉམ་ལྟ་བྱེད་ཡོད་ག་ལེ་རེད། ཨ་མ་གྲོགས་མོ་དེ་ཚོ་ར་ད་ནི་ཨ་ན་ཡང་ང་ཚོ་གནས་སྐོར་ག་འགྲོ་རི་སྐོར་སྐོར་ག་འགྲོ་གི་གྲོགས་མོ་དེ་ཚོ་ཡོད་ར་ར། ཁོང་ཚོ་ག་རེ། ད་ལ་དྭགས་འགྲོ་གི་ལབ་ཡི་འདུག་མཉམ་དུ་གུ་རུབ་ཕྱིན་དེ་དུས་ཡ་ཇ་འཐུང་དེ་དུས། ཨ་འདྲི་དེ་ནི་ཁ་མང་པོ་འདུག་ད། ལ་དྭགས་ཀ་ཅིག་སྐོར་རེ་ཤེས་ཀྱི་ར། ད་ཨ་ཕོ་ཀ་མ་གི་དེ་སྟེང་ལ་དྭགས་འགྲོ་ད་ང་ཚོ་ལ་དྭགས་འགྲོ་འདུག་ད་ལ་དྭགས་འགྲོ་ལབ་མཁན་མང་པོ་དཔེ་འདུག་ད་ད། བིར་ནས་དཔེ་མང་པོ་འདུག་བིར་ཁོ་རང་ནས་མང་པོ་འདུག་བིར་ནས་ལབ་ཡོད་ད་གཞན་པ་ཁ་ལོ་ཡང་ང་ཚོ་བིར་ནས། གཞན་པ་ནི་ད་ཡོད་ཡོད་ག་ར་ར། དྷ་རམ་ས་ལ་ནས་ཁ་ཤས་འགྲོ་ཚར། རེད། འགྲོ་ཚར་ཁ་ཤས། ང་ཚོ་རོགས་པ་དེ་འདྲ་ཡོད། ཁོང་ཚོ་འགྲོ། ནས། ང་ཚོ་ལ་དྭགས་སླེབས་ཚར་ཡོད་ཅེ། ཨ་ནི་ངས་གཅིག་མཐོང་ས། ཡུ་ཊུབ་ནང་ལ་ལ་དྭགས་ཁ་ཅིག་ལྟ་ཡིན་པ། ད་ལྟ་བར་དུ་བྷ་སི་བཅད་འགྲོ་མི་འདུག་ཨ་ཡ། བྷ་སི་འགྲོ་ཡོད་མ་རེད། བྷ་སི་དེ་ང་ཚོ་སྔོན་མ་ནས་བྷ་སི་བཅད་འགྲོ་མི་འདུག་ཨ། འགྲོ་ཡོད་མ་རེད། འགོ་ཚུགས་ཡོད་མ་རེད། ཁྱེད་ཚོ་འགྲོ་ཚར་ནས་རྗེས་ལ་ནི། རྗེས་ལ་ཁ་ཚན། བྷ་སི་ཅིག་འགྲོ་ས། འགྲོ་དེ་ལ་ཁ་བཏགས་གཡོག་ག་འདྲ་འདི་བྱེད་ཀྱི་འདུག་རེད་རེད། ལཱསི་ལ་འདི་བྷ་སི་དེ་འབྲེལ་བོ་དེ་ཡང་དཔེ་བློ་ཁོག་འདུག་ཨ། བྷ་སི་དེ་འགོ་སྟོད་ལམ་འགྲོ་འགྲོ་ས། འདི་རྗེས་ལ་ཝལ་ཕོ་འགྲོ་སྐུ་ཞིག་ཝལ་ཕོ། དངོས་གནས་སུ་ཝལ་ཕོ་འགྲོ། Second time ཝལ་ཕོར་འགྲོ་ས། ད་བཱས་འགྲོ་ཡ་འགོ་ཚུགས་འདུག་དེ་ནས། ད་རེད་ཨ་མ་བཱས་ལ་འགྲོ་མེད། བཱས་ནང་ལ། No, no, I'm airplane. We are going to airplane, yeah. Okay. Airplane རེད་འདུག On the road, I don't, I'm afraid. Afraid རེད། On the road, I afraid. ཨ་མ་ད་དེ་རྗེས་ལ་ནི་ད་དེ་ལ་འགྲོ་བའི་ཁ་སང་ངེད་ཀྱི་རྔ་མོང་རྔ་མོང་དེ། No, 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 I don't like this animal, yeah. It's all like this, yeah. I don't like this animal. ག་ཅི་ནི། No, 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 no. སེམས་ཅན་དགའ་བོ་ད་ཡོད་ད། སེམས་ཅན་མི་པའི་སེམས་ཅན་རེད་ར། དུད་འགྲོ་པའི་སེམས་ཅན་རེད། སྙིང་རྗེ་ཡོད་ཚར་དུས་ཚང་མ་ལ་དགའ་གི་ད་བ། ཡིན་ན་ཡང་གཅིག་ཡོད་ར། དེ་ལ་ཏིས་དགའ་དེ་ལ་ཡག་དགའ་ཡ་འགྲོ་དེ་ལ་གཅིག་ཡོད་ར་ཡ། ཡོད་ར། འདི་ག་གཞན་མེད། ཁ་ཤས་ཀྱིས་ག་རེ་ལ་དགའ་གི་མེད་ལབ་ན། ཚང་མ་དགའ་གི་ཡོད་ལབ་ཡ་ཡོད་ར་ཡ། ཡང་ཁ་ཤས་ཀྱིས་འདི་ནང་ནས་འདི་ལ་དགའ་གི་མེད་ལབ་ཡ་ཞུ་ཨ། འོ་དེ་རེད། ཞུ་ཡ་ད་ཕར་བཞག་ཨ། I don't. ཨ་མ་འདི་ག་ཚོད་བི་ཌིའོ་ཐོར་ར་ནི། ཨ་ག་ཚོད་སེམས་ཅན་འདི་ད་ཅི་དགའ་གི་མེད་ཅེས་བརྗོད་འདུག་འདི་སེམས་ཅན་འདི་ཡོད་མ་རེད་ད་གཞན་པ་ལ། འདི་རྒྱ་གར་ནང་ལ་འདི་དེ་ལ་དྭགས་གཅིག་པུ་ལ་ཡོད་དེ། སེམས་ཅན་འདི་དཔེ་དཀོན་པོ་རེད། དགོན་པ་མང་པོ་གཞན་པ་འགྲོ་སོང་། ཡོང་དེ། སྒྲོལ་མ་ལགས། སྒྲོལ་མ་གསུང་ཆོས། དགོན་པ་ཡོད་མང་པོ་འགྲོ་རེད། མང་པོ་དང་ལོ་ནས་དགོན་པ་གང་ས་དཔེ་རྙིང་པ་ལོ་600་རྙིང་པ། 400་རྙིང་པ། 500་རྙིང་པ། འོང་དེ་འདྲ་ད་འདི་ནང་ལོགས་ལ་སྐུ་དང་དེ་ཚོ་མཇལ་ག་འདྲ་ཡག་པོ་འདུག་ར། བད་ནང་ལ་དེ་གི་དེ་གི་ཡག་པོ་མཇལ་ར་ཟེར་ཡ་མ། མ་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 དཔེ་འདྲ་ད་ལྟ་ར་འགྲོ་མི་འགྲོ་ས་མེད་དེ། ད་ལྟ། ལ་དྭགས། I swear yeah. ཨ་ནི་ལ་དྭགས་མར་ཀེཊ་དེ་ག་འདྲ་འདུག་མ། ལ་དྭགས་མར་ཀེཊ་I don't know yeah. དེ་གླེ་མར་ཀེཊ། གླེ་མར་ཀེཊ་དེ་ག་འདྲ། གླེ་མར་ཀེཊ་ཨ། དངོས་གནས་དྲང་གནས་ལ་ད། གནམ་གྲུ་ནང་ཤར་རྒྱག་འགྲོ་ར། ལ་དྭགས་ལ་བབས་གནས་སྒོ་བཅད་ར། ལ་དྭགས་ནས་ཡར་གླེ་ལ་ཤར་རྒྱག་གནམ་གྲུ་ནང་འགྲོ་ཡ་ར། ག་རེ་རེད། ཡིན་མ་རེད། ལ་དྭགས་གནམ་གྲུ་བབས་ཀྱི་རེད་བ། བབས་ས་རྗེས་ལ་གླེ་ལ་ནི་འདི་རེད། མར་ཀེཊ་རེད་མ། མར་ཀེཊ་དཔེ་རྫིག་པོ་དང་ནི། འོང་དེ་ལ་མར་ཀེཊ་དེ་ག་འདྲ་འདུག་དཔེ་ཡག་པོ་དང་ནི། མར་ཀེཊ་དཔེ་ཡག་པོ་འདུག་རྫིག་པོ་དཔེ་མི་འདུག་འདུག་དེ་ལ་ད་ར་མ་འགྲོ་རང་འགྲོ་བྱ་མ་འགྲོ་ཡ་རེད་ཞིག་དེ་ལ་ད་འགྲོ་ནི་ར། ཨ་ནི་འདི་འདུག་ཡ། སབ་ཇི་དང་མངའ་རིས་ཁམ་བུ་དང་ཨ་མ། དེ་ཚོ་གཅིག་བསྟན་ར། ཞིམ་མདོག་འདུག་ཚང་མ་འདུག་ལྗང་གུ་ལྗང་གུ་གཅིག་ཡོད། ཁ་སང་ཁྱེར་སླེབས་སོང་ནི་ཨ་མ། ག་རེ། མངའ་རིས་ཁམ་བུ་དང་ཕྱུ་ར། མངའ་རིས་ཁམ་བུ་དང་ཕྱུ་ར་ར། དང་པོ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ར། གུ་རུ་རིན་པོ་ཆེ་ལ་སྒྲོལ་མ་ལ་མཆོད་པ་ཕུལ་ར། གཉིས་མཆོད་པ་ཕུལ། ཨ་ནི་དེ་ནས་ར་ང་རང་ཏིས་ཟ་ཡི་ར། ཨ་ནི་དེ་ནས་གྲོགས་མོ་ཚང་ང་རང་སི་པེ་ཤལ་གྲོགས་མོ་ཚང་མ་ལ་གཅིག་སྤྲད་ཡི་ར། ར། རེད་མ་རེད། གྲོགས་མོ་ཚང་མ་ལ་ཚང་མ་ལ་སྤྲད་དགོས་ན་ཡང་སྤྲད་ཚོད་ཡོད་མ་ར། ཏིས་མི་ཡིན་མི་འདུག་ཨ་ཡ། མི་འདུག་པར་སེལ་བསྐུར་རྒྱུ་ར། ཨ་ནི། འོན་ཏེ་འབྱོར་ཡ་ལ་དཀའ་ལས་ལ་ཞིག་ཀྱང་། འབྱོར་ཡ་ལ། དེ་ཡོང་ཚོ་པར་སེལ་བཏང་། པར་སེལ་བཏང་། ཅོ་ཚང་བ་གི་ཕ་ཚོ་ནི་པར་སེལ་བཏང་འབྱོར། ཨ་ནི། ད་ང་ཚོ་སྦག་སྦག་བཏང་འབྱོར་ལ་ཅ་ལག་ཁྱེར་ཐུབ་ཡ་མི་འདུག་ཚང་མ་གྲོགས་མོ་ཚང་མ་ཞིམ་ཐག་ཆོད་ཤག་ཚང་མ་ལ་དཔེ་དགའ་བོ་བྱུང་ཤག་ར། ཨ་མ་ད་འདི། ད་བུ་ཊཱན་དང་ལ་དྭགས་དོ། བུ་ཊཱན་ཨ་མ་འགྲོ་ཚར་ར། ནས་རྗེས་མང་པོ་ཆེ་ཨ་མ་ག་ད་ཆུ་ད་ལ་བུ་ཊཱན། ད་ལ་དྭགས་ལ་འགྲོ་ད་ཡོད་མ་རེད་དེ་ཡིན་ནའི། ད་ངའི་བི་ཌིའོ་ནང་ལ་ཨ་མ་མང་པོ་མཐོང་ཡོད་ར། ངོ་བཞིན་ད་ཏིས་ཅིག་འགྲེལ་བཤད་བྱ་ད། ཁ་བཞིན། ག་འདྲས་འགྲོ། ཨ་ལེ། བུ་ཊཱན་འདི་ག་འདྲས་འདུག་ཨ་ནི་ལ་དྭགས་འདི་ག་འདྲས་འདུག་འབྲུག་ལ་ཨ་མ་གནས་སྐོར་ཡ་དཔེ་མང་པོ་འདུག་ད་འབྲུག་ལ། གནས་སྐོར་ཡ་མང་པོ་འདུག་འབྲུག་ད་ང་འགྲོ་ཚར་ར་ཡ། མི་དེ་ཚོ་དཔེ་ཡག་པོ་འདུག་ད་ང་ཚོ་ལ་ངོས་ལེན་དཔེ་ཡག་པོ་བྱེད་ས། རོགས་པ་དཔེ་ཡག་པོ་བྱེད་ཀྱི་འདུག་ག་བ་འགྲོ་ནས་བི་ར། ཨ་ནི། ལ་དྭགས་ལ་དཔེ་འདི་ནང་བཞིན་རེད་ཤག་གནས་སྐོར་ཡ་དཔེ་མང་པོ་འདུག་ཡ། I like ཡ། ར། I like. གནས་སྐོར་ཡ་དང་དགོན་པ་མཇལ་དེ་འདྲ་ཡོད་ན་ར་ད་ངས་ཡོད་ན་མེད་ན་ད་ང་ར། དེ་ལ་འགྲོ་དགོས་འདུག་བསམ་ཡས་བྱུང་ཡ། དཔེ་ཡག་པོ་འདུག Next year, you know. Yeah. Next year, YouTube Amla is coming to Ladakh. Ladakh. Okay. Wow. ད་ལ་ཚོ་སྟ་མ། Yeah. ག་ནས་ན་ག་ནས་སླེབས་རེད། སྔ་མོ་ང་ཞེ་ནས། སྔ་མོ་ང་ཞེ་ནས། ག་རེ། སྔ་མོ་ང་ཞེ་འདྲེན་པའི་ལ་ད། སྔ་མོ། ཨ་ཡོ། I don't like སྔ་མོ་ཡ། I like aeroplane, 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 aeroplane. ད་ཨ་མ་ལ་སྟ་ཨེ་རོ་པི་ལེན་ན་འགྲོ་ཡ་ཡིན། With my friend, you know. ཨ་ནི། Okay. ད་འདི་ཆེ་བོ་ར་མ། ད་ད་ལྟ་འདི་འདུག་ག་རང་གོ། ཁ་སང་ད་ལ་དྭགས་ག་ཅིག་འདི་གཙོ་བོ་ཆེ་ད་དེ་རིང་། ད་ལ་དྭགས་ཨ་མ་གིས་ག་འདྲ་མཐོང་ཡོད་མེད་འདི་ཁྱེད་རང་ཚོ་ཚང་མ་ཧ་གོ་ཡོད་རེད་ར། ཨ་མ་ད་དགའ་ཐག་ཆོད་ཤི་ལ་དྭགས་ལ། So beautiful place. So beautiful place. Now I am in the mind, you know, Ladakh, Ladakh, Ladakh. YouTube Amla coming very soon, Ladakh. Yeah. All are waiting for me, yeah. དེ་ནི་ཨོ་དེ་རྗེས་ལ་ད་ད་ལྟ་འདི་བྱས་དེ་ནི། ད་ད་ལྟ་ཨ་མ་ཁ་སང་ངས་བི་ཌིའོ་ཅིག་བཟོས་འདུག་ཨ། ཁ་སང་བི་ཌིའོ་ཅིག་བཟོས་ཡོད་ང་ཚོ་ག་རེ། ཨ་ལེ་ཨ་ཆོས་སྒྲོན་ལ་ཅིག། ཆོས་སྒྲོན་བ་ཅིག་དེ་བརྙན་པར་སྤྲད་ཡོད། ཨོ་ད་སྐར་མ་གཉིས་སྐར་མ་གཉིས་ལས་ཨ་མ་གི་བློ་ཞིག་ད་སྐར་མ་གཉིས་ད་ཨ་མ་ནམ་ཅིག་ཨོ་ཡ། ཨ་མ་བློ་བོར་ད་སྐར་མ། I remember, I remember. ང་དྲན་པ་དྲན་པ་བརྗེད་འགྲོ་ཞིག་འདུག་གས། ཡ་ད་ལྟ་དེ་ second last ར་གཅིག་ང་ལ་ཁ་ལ་ལ་གས། You are not 16, you are 61. I'm the TCV school, you know, in the world, Tibetan school in the world, you know.